མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བཅས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཟེར་ཞུ་ཡས་ར། ཚང་མ་བདེ་པོ་ཡོད་ཤག་རེད། ད་ཉི་མ་ཁ་ཤས་ཅིག་བརྙན་ཐུང་འགྲོ་མི་སྲིད་ཅིག་བཟོས་ཡ་ར་མ་སོང་། ཚང་མ་ལ་དགོངས་སེལ་ཞུ་ཡས་ར། གང་ཡིན་ཟེར་ན་བི་ཟི་རོ་ཆགས་འགྲོ་འདུག་ར། ད་རིང་པའི་ཆ་ནས་ང་ད་རིང་ང་བརྙན་ཐུང་འདི་ག་རེ་ཡིན་ཟེར་ན་ར། གསལ་བསྒྲགས་ཅིག་ཡིན། གསལ་བསྒྲགས། གསལ་བསྒྲགས་ཞེ་དྲག་ཡུན་རིང་པོ་ཞེ་དྲག་མེད་ར། གསལ་བསྒྲགས་ཉུང་ཉུང་ཅིག་ཡོད་ར། ཁ་སང་ཉིན་ལ་ང་ལ་གསལ་བསྒྲགས་བྱེད་རོགས་བྱེད་ལབ་འདུག་ར། དེ་འདྲ་ཡིན་པའི་ཆ་ནས་ད་ལྟ་ཡོང་རྒྱུ་བདེན་པའི་ཨ་ནི་སྤྱི་ཟླ་8པའི་ནང་ལ་ར། སྤྱི་ཟླ་8པའི་གི་ཚེས་ག་ཚོད་རེད་ཤག་སྤྱི་ཟླ་8པའི་གི་ཚེས་22ལ་ད་ལྟ་ལུ་ཛན་ལ་ཨ་ནི་ལུ་ཛན་བོད་རིགས་ཚོགས་པའི་དུས་སྟོན་དང་མཚན་ཚོགས་ལ་ཕེབས་པར་དགའ་བསུ་ཞུ་ཟེར་བ། ད་ཁོང་ཚོ་ལུ་ཛན་བོད་རིགས་ཚོགས་པའི་ངོས་ནས་ཨ་ནི་ད་ལྟ་ཨ་ནི་མཚན་ཚོགས་ཅིག་གྲ་སྒྲིག་བྱེད་འདུག་ར། དེ་འདྲ་ཡིན་པའི་ཆ་ནས་ཁྱེད་རྣམ་པ་ཚང་མ་དུས་ཚོད་ནི་འདི་སྐབས་ལ་རྒྱབ་སྐྱོར་བྱེད་ག་ངེས་པར་དུ་ཕེབས་རོགས་གནང་ཞུ་ཡ་ཡིན་ར། འདི་ལ་སྐབས་ལ་གཞས་པ་གཞས་མ་མང་པོ་ཅིག་ཕེབས་རེད་ཤག་ཨ་ནི་གཞས་པ་གཞས་མ་མང་པོ་གིས་ཁོ་རང་ཚོ་གི་ད་སོ་སོ་གི་བཀའ་མོལ་གནང་རྒྱུ་དེ་འདུག་ར། དེ་ནི་ཚང་མ་ངས་འདི་མཐའ་མ་དེ་བཞག་ཡིན་ར། ད་ང་གི་ད་རིང་འདི་གསལ་བསྒྲགས་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ངེད་ཀྱི་བརྙན་ཐུང་ལྟ་མཁན་ཤུགས་ཆེ་ད་ལྟ་སུད་སི་མི་མང་ཚོ་ཆགས་ཀྱི་ཡོད་རེད། དེ་ནི་མི་ཆ་ནས་ད་ལྟ་གི་ས་ཆ་དེ་ནི་ལུ་ཛན་ལ་ཆགས་ཀྱི་འདུག་ར། ལུ་ཛན་ཆགས་དུས་སྐབས་དུ་ཁོ་རང་ཚོ་གི་ད་ག་ལ་ཌིས་ཀོ་པར་ཊི་ཚང་མ་ཡོད་ལ། ད་དེ་འདྲའི་འདྲ་བོ་ཅིག་ད་ལྟ་གསལ་བསྒྲགས་བྱས་དང་བྱེད་བཞིན་པ་རེད་ཤག་ར། དེ་ད་འདི་ང་ལ་གསལ་བསྒྲགས་བྱེད་རོགས་བྱེད་ཟེར་བ། དེ་ནས་པའི་ཆ་ནས་ད་ལན་འདི་བཅར་བ་ཡིན་པ། ཁྱེད་རྣམ་པ་ཚང་མ་གིས་ནི་གལ་སྲིད་ཊི་ཀེ་ཊི་ཐོབ་མེད་པ་ནི་ཊི་ཀེ་ཊི་དེ་ཕལ་ཆེར་ཨོན་ལན་ལ་ཐོབ་ཡོད་ས་རེད། ཁྱེད་རྣམ་པ་ཚང་མ་ཨོན་ལན་ནས་གཟིགས་རོགས་གནང་ཟེར་ཞུ་ཡ་ཡིན་ར། ཨ་ནི་ཤུགས་ཆེ་ད་ཁོང་ཚོ་གིས་ད་ཕལ་ཆེར་གསལ་བསྒྲགས་བྱེད་ས་རེད་བསམ་གི་འདུག་ར། ཡང་ད་རིང་ངེད་ཀྱི་ཡུ་ཊུབ་ཀྱི་བརྒྱུད་ནས་གསལ་བསྒྲགས་བྱས་ན་མི་མང་ཚོ་ཡག་ག་ཅིག་གོ་བརྡ་འཕྲོད་ཀྱི་རེད་བསམ་གི་འདུག་ར། གང་ཡིན་ཟེར་ན་མི་མང་པོ་ཅིག་གིས་ད་བརྙན་ཐུང་བརྒྱུད་ནས་སྐད་ཆ་བཤད་པ་ཡིན་ན་ཚང་མ་ཡག་ག་ཧ་གོ་འདུག་ཨ། འོ་ད་སྤྱི་ཟླ་8པའི་ཚེས་22ལ་ནི་མགྱོགས་པོ་ར། འདི་ག་ལ་གཞས་པ་གཞས་མ་དཔེ་མི་སྲིད་མང་པོ་ཅིག་ཕེབས་ཡ་རེད་ཤག་ར། ཨ་ནི་ཁྱེད་རྣམ་པ་ཚང་མ་གིས་དངོས་གནས་ཀྱི་ཨ་ནི་དུས་ཚོད་ཡོད་ན་ད་འདི་ག་གུང་སེང་འདྲ་བོ་འཁེལ་འགྲོ་གི་འདུག་ར། གཟའ་སྤེན་པ་འདྲ་བོ་འཁེལ་ན་ད་གུང་སེང་འདྲ་བོ་ཤུགས་ཆེ་ད། འདི་འདྲ་བའི་ཆ་ནས་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་བྱེད་ག་ལ་ངེས་པར་དུ་ཕེབས་རོགས་གནང་ཟེར་ཞུ་ཡ་ཡིན་ར། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཟེར་ན། ཁ་སང་ནས་ང་གི་བརྙན་ཐུང་ཅིག་བཟོས་དགོས་བཟོས་དགོས་བཟོས་རག་མ་སོང་ར། བི་ཟི་འདྲ་བོ་ཆགས་སོང་། ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། གང་ཡིན་ཟེར་དུས་རྒྱུན་དུ་ངས་བརྙན་ཐུང་བཟོས་ཡོད་ག་ལ་རྒྱབ་སྐྱོར་བྱེད་མཁན་དཔེ་མི་སྲིད་མང་པོ་ཅིག་འདུག་ར། ཚང་མ་གི་ངོས་ནས་ཁོ་བརྙན་ཐུང་བཟོས་ཡོང་ད་ག་རེ་བྱེད་ན་བསམ་ནས་སེམས་ཁྲལ་འདྲ་བོ་བྱེད་ཀྱི་ཡོད་ར། བདེ་བོ་བདེ་རྐྱང་ཡིན་ར། ང་རང་དང་བདེ་བོ་བདེ་རྐྱང་ཡིན། ད་ལན་བརྙན་ཐུང་ཅིག་ཁྱེད་རྣམ་པ་ལ་ངེད་ཀྱིས་ཡུན་རིང་པོ་ཅིག་ལ་བརྙན་ཐུང་ཅིག་ཕུལ་ཡོད་ར། ད་འདི་གཙོ་བོ་དེ་ད་གསལ་བསྒྲགས་རང་ཆགས་ཀྱི་འདུག་ར། གསལ་བསྒྲགས་ལབ་དགོས་རེད། ཁྱབ་བསྒྲགས་ལབ་དགོས་རེད། ད་ང་ཚོ་འདི་མ་ཟད་འདི་ར། ད་གཙོ་བོ་དེ་གསལ་བསྒྲགས་འདྲ་བོ་ཆགས་ཀྱི་འདུག་ར། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་འདི་རྒྱབ་ལ་ང་རང་གི་སྤུན་ཀྱག་ཆེན་མོ་ཙི་ཙི་པེ་ཏྲེ་མིས་ཊི་བེཊ་ལ་སླེབས་ཀྱི་འདུག་ར། ཁྱེད་རྣམ་པ་ཚང་མ་མོ་གི་གཞས་ཡག་པོ་དེ་འཁྲབ་ཀྱི་རེད། ཚང་མ་ཕེབས་རོགས་གནང་ཞུ་ཡ་རང་། འདི་འདྲ་གཞས་པ་གཞས་མ་མང་པོ་ཅིག་ཕེབས་ཀྱི་འདུག་ར། ཁོ་རྣམ་པ་གི་སྐད་ཆ་བཤད་རྒྱུ་བརྙན་ཐུང་ཉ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 ུང་ཅིག་ངས་འདི་གི་རྐུབ་འདི་ལ་མཐའ་མ་འདི་ལ་བཞག་གི་ཡིན་ར། ཁྱེད་རྣམ་པ་ཚང་མ་བརྙན་ཐུང་ཊི་ཀེ་ཊི་གཏོང་མེད་པ་ནི་གང་མགྱོགས་མགྱོགས་གཏོང་རོགས་གནང་ཞུ་ཡ་ར། ཊི་ཀེ་ཊི་རྫོགས་ན་ཡང་མཇལ་ཅེས། ཨ་ནི་འགྲོ་དགོས་བསམ་ན་འགྲོ་ཡ་མི་འདུག་ཆགས་འགྲོ་འདུག་ར། ཡང་གལ་སྲིད་ཊི་ཀེ་ཊི་ད་གཞས་པ་གཞས་མ་སྐད་གྲགས་ཆེན་པོ་མང་པོ་ཅིག་སླེབས་ཡོད་དུས། ཨ་ནི་མཚམས་མཚམས་ཡང་ཊི་ཀེ་ཊི་ཨོན་ལན་ལམ་སང་རྫོགས་འགྲོ་འདུག་ཨ། འདི་དུས་ངས་བྱས་ན་སྔ་སང་སང་གཏོང་བཞག་ན་བསྡད་ས་དང་གང་ཅིའི་ཐོག་ནས་ཡག་པོ་རག་གི་རེད་ཞུ་ཡ་ཡིན་ཚང་མ་ལ། འོ་ལགས་སོ། ཞེས་མི་སེར་ཞུ་ཡ་མི་འདུག་ཁྱེད་རྣམ་པ་ཚང་མ་བརྙན་ཐུང་འདི་གི་རྗེས་ལ་ནི་ཚང་མ་གཞས་པ་གཞས་མ་གི་བརྙན་ཐུང་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། དཔལ་རྒྱལ་ལོ། བཀྲ་ཤིས་བདེ་ལེགས། ད་ལོ་ཕྱི་ཟླ་8པའི་ཚེས་པ་22ལ་ཨ་ནི་སུའུ་ཙི་ལན་གྱི་ལུ་ཙན་གྱི་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ང་ཚོ་མཚན་ཚོགས་ཆེན་པོ་ཅིག་བཙུགས་ཡོད་རེད། དེ་ལ་ཡང་ང་དང་གཞས་བཏང་མཁན་གཞས་འཁྲབ་མཁན་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཕྱི་ཟླ་8པའི་ཚེས་པ་22ལ་ལུ་ཙན་གྱི་ཨ་ནི་བོད་པའི་འཛོམས་འཛོམས་འདི་ལ་ཡ་ཁྱེད་རང་ཚོ་གང་མང་མང་ཅིག་ཕེབས་རོགས་གནང་ཞུ་གི་ཡིན། ལག་ཁྱེར་དེ་ཚོ་ད་ལྟ་ནས་གཟིགས་རོགས་གནང་། ཨ་ནི་8པའི་22ལ་མཇལ་ཡོང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཆོས་རྒྱལ་ཡིན། ཕྱི་ཟླ་8པའི་གི་ཚེས་22ལ་ཡ་ཀན་ཏོན་ལུ་ཙན་གྱི་དབྱར་སྐྱིད་དང་སྟབས་བསྟུན་བྱས་ཨ་ནི་ཁོ་རང་ཚོ་གི་ག་ལ་ཀོན་སར་ཅིག་འདུག་སེ་གོ་སྒྲིག་གནང་བཞག་འདི་ནང་ལ་ང་རང་ཚོ་བཙན་བྱོལ་ནང་གི་ཨ་ནི་གཞས་པ་གྲགས་ཅན་རྒན་ཚེ་འགྱུར་མེད་ལགས་དང་ཕུར་བུ་འཕྲིན་རྣམ་རྒྱལ་ལགས་ཕེབས་ཀྱི་འདུག་ཨ་ནི་མཉམ་དུ་ལ་ཡ་ཨ་ནི་གཞས་པ་བསྟན་རྒྱུན་ལགས་ཕེབས་ཀྱི་འདུག་ཨ་ནི་གཞས་སྣ་འཁྲབ་གནང་མཁན་ང་རང་ཚོ་ད་ལྟ་བསྟན་འཛིན་དཔལ་སྒྲོན་ལགས། ཉི་སྒྲོན་ལགས། པད་མ་ལགས། ཨ་ནི་མཚོ་མོ་ལགས་བྱས་ནས་འདུག་ཕེབས་གནང་གི་འདུག་འདི་མཉམ་དུ་ལ་ཡ་ང་རང་འདུག་གཞས་བཏང་ག་ཡོང་གི་ཡོད། འདི་ལ་དུས་ཨ་ནི་མི་མང་གང་མང་མང་ཅིག་ཨ་ནི་ཕྱི་ཟླ་8པའི་གི་ཚེས་22ལ་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཞེས་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་འདི་དགོང་དག་དེ་ལ་ཡ་ཨ་ནི་སྒོར་གཞས་དང་ཨ་ནི་ཚོགས་ཁང་ད་ག་རང་ནང་ལ་ཡ་དགོང་དག་མཚན་ཚོགས་འདུག་ཨ་ནི་ཞོགས་ཀས་ཐོ་རངས་ཆུ་ཚོད་4དང་ཕྱེད་ཀ་བར་དུ་འདུག་མཚན་ཚོགས་ཚོགས་གནང་ཡ་རེད་ཤག་ཨ་ནི་མི་མང་གང་མང་མང་ཨ་ནི་ལུ་ཙན་ཚོགས་པ་ལ་ཡ་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། མགྱོགས་པོ་མཇལ་ཡོང་། བཱའི་བཱའི། ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ཡོང་ཁུངས་ཀྱི་སྤྱི་ཟླ་8པའི་ཚེས་22རིང་ས་གནས་ལུ་ཛན་གྱི་ཀོན་སར་ཅིག་ཡ་གྲ་སྒྲིག་གནང་ཤག་དེ་ལ་ཡ་གཞས་པ་གཞས་མ་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་ང་རང་ཡང་ཕར་གཞས་གཏོང་ག་སླེབས་ཡོད། ཨ་ནི་ཁོ་རང་ཚོ་གི་གྲ་སྒྲིག་དཔེ་ཡག་པོ་གནང་ཡོད་རེད། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་ཕར་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན། ང་རང་ཚོ་མགྱོགས་པོ་མཇལ་ཡོང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། སྤྱི་ཟླ་8པའི་ཚེས་22ལ་ས་གནས་ལུ་ཛན་གྱིས་ཁོ་རང་ཚོ་ག་ལ་མཚན་ཚོགས་ཤིག་གོ་སྒྲིག་གནང་ཤག་དེ་ལ་ཡང་གཞས་པ་གཞས་མ་མང་པོ་ཅིག་ཕེབས་ཡོད་རེད། དེ་མཉམ་དུ་ང་རང་ཡང་ཡོང་གི་ཡོད། དེ་ལ་མི་མང་གང་མང་མང་ཅིག་ཕེབས་པའི་རེ་བ་ཡོད། ཚང་མ་ལོ་མགྱོགས་པོ་བྱེད་ཡོང་། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་སྒྲོན་ཡིན། ཡོང་རྒྱུའི་འདས་པའི་ཕྱི་ཟླ་8པའི་ཚེས་22རེས་གཟའ་སྤེན་པ་ཉི་མ་དེ་ལ་སུའུ་ཙི་ལན་ལུ་ཛན་བོད་རིགས་ཚོགས་པ་གིས་མཚན་ཚོགས་ཤིག་གོ་སྒྲིག་གནང་ཤག་མཚན་ཚོགས་དེ་ནང་ལ་གཞས་པ་གཞས་མ་དཔེ་མང་པོ་ཕེབས་ཀྱི་འདུག་ང་རང་འདྲ་བོ་བྱས་ན་གཞས་ཁ་ཤས་ཤིག་གྲ་སྒྲིག་གནང་ཡོད། རྣམ་པ་ལྷན་རྒྱས་ཚོ་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་ག་ཕེབས་རོགས་གྱིས། ཕྱི་ཟླ་8པའི་གི་ཚེས་22རེས་གཟའ་སྤེན་པ་ཉི་མ་དེ་ལ་མཇལ་ཡོང་། ཐུགས་རྗེ་གནང་། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཕྱི་ཟླ་8པའི་ཚེས་22ལ་ཡ་ལུ་ཛན་ལ་ག་ལ་པར་ཊི་བྱས། དེ་ནས་དེ་ནང་ལ་ཡ་ཀལ་ཅར་རལ་ཤོ་བྱས། དེ་ནས་བོ་ལི་ཝུཌ་ཌན་སི་དང་ཆ་ཚང་འདུག་དེ་ནས་སྒོར་གཞས་དང་དེ་ནས་མཚན་ཚོགས་ཡང་འདུག་ཨ་ནི་དེ་ནང་ལ་ཡ་ང་རང་ཡང་མཉམ་ཞུགས་བྱེད་ཀྱི་ཡོད། དེ་ནས་ཚང་མ་ལོ་གང་མང་མང་ཕེབས་རོགས་གནང་། ཐུགས་རྗེ་གནང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ།